ལྷག་པར་དུ་འདི་སྒྲོལ་མ་ལྷ་ཁང་འདི་མོན་གྱི་ཡུལ་ལ་ཡ་སྒྲོལ་མའི་སྐུ་བརྙན་ད་ཆེ་ཤོས་ཕྱོགས་ཐམས་ཅད་ནས་མཇལ་ཐུབ་ས་ཅིག་ཡག་པོ་ཞེ་པོ་ཅིག་ཡོད། དེ་ནང་ནས་ད་དུས་ཀྱི་མཐའ་འདི་འདྲས་ལ་ཡང་སངས་རྒྱས་ཀྱི་གསུང་རབ་ལ་ཐོས་བསམ་སྒོམ་གསུམ་བྱེད་ཡག་དང་ཕྱག་མཆོད་འབུལ་བྱེད་ཡག་གོ་སྐབས་ཡོད་དེ། ད་རིན་པོ་ཆེ་དམ་པ་དེའི་འཕྲིན་ལས་ཀྱི་ཆ་ཤས་ཤིག་རེད། ཁོང་སྤྱིར་བཏང་མཚོ་སྣའི་གདན་ས་ཡིན་པ་ཡིན་ནའི། སྐུ་ཕྲེང་གོང་མ་ཚོའི་ནང་ནས་མོན་གྱི་ཡུལ་ལ་ཡ་ལས་དང་སྨོན་ལམ་གྱི་འབྲེལ་བ་བྱས་ནས་མཛད་པ་འཕྲིན་ལས་མང་པོ་བསྐྱངས་འདུག་མཚོ་སྣ་སྐུ་གོང་མའི་གོང་མ་ཞུ་བ་ལ་ད་ད་ལྟ་དགོངས་པ་བཞེས་མཁན་དེའི་སྐུ་གོང་མ་དེ་ད་ང་ཚོ་ད་འབྲེལ་བ་ཆེན་པོ་རེད། ང་རང་ཆ་མཚོན་པ་ཡིན་ནའི་ཁང་ཚན་གཅིག་པ་ཡང་རེད་ལ། ང་གྲྭ་ས་ཡོད་དུས་སྐབས་ལ་ལོ་ལྟར་རེ་ཕྱག་བྲིས་དང་བསྙེན་པ་དེ་འདྲ་གནང་གི་ཡོད། ང་ཚོ་59ལོ་ཆོས་ཐོག་ཡོང་པའི་སྐབས་ལ་རིན་པོ་ཆེ་མོན་ལ་བཞུགས་བཞག་ཡིན་ནའི་ལུང་པ་ཁུག་ཀྱོག་ཅིག་ལ་བཞུགས་པ་ཡིན་ཙང་དངོས་སུ་མཇལ་ཡས་གོ་སྐབས་བྱུང་མ་སོང་། དེ་ནས་ད་ལྟ་འདས་མ་ཐག་པའི་སྐུ་ཕྲེང་དེ་ད་ང་ཚོ་རྒྱུན་རིང་པོ་མཉམ་བཞེས་བྱས་པའི་ཆོས་གྲོགས་རེད། མོན་གྱི་ལུང་པ་ལ་ཡ་ཆོས་དང་སྤྱི་ཚོགས་ཀྱི་མཛད་འཕྲིན་རླབས་ཆེན་བསྐྱངས་ནས། ད་རེ་བ་ཆེན་པོ་ཅིག་ཡོད་པའི་སྐབས་ལ་སྤྱི་མཐུན་བསོད་ནམས་ཀྱིས་མ་ལྕོགས་པའི་བཟོ་འདྲ་བྱས་སྐུ་ཚེ་མ་ཟིན་པ་རེད། ད་ཁོང་གི་མཛད་པ་འཕྲིན་ལས་དང་དགོངས་གཞི་དེ་ཚོ་མཇུག་སྐྱོང་བྱེད་ཡ་དེ་ད་དགོན་པ་ཚོའི་འདུས་ཚོགས་དང་ལས་ཀྱི་སྣེ་མོ་བ་ཚོ་ལ་དངོས་གནས་རག་ལས་ཡོད་རེད། དེ་འདྲ་ཡིན་ཙང་ཁོང་གིས་ཇི་ལྟར་དགོངས་པ་བཞེས་པ་ནང་བཞིན་གྱི། བསྟན་པ་རིན་ཆེན་མཆོག་གིས་མ་ཁྱབ་པའམ་ཁྱབ་ཅིང་ཉམས་པར་གྱུར་པའི་ཕྱོགས་དེ་ནི། སྙིང་རྗེ་ཆེན་པོས་ཡིད་རབ་ཕྱེ་བས་ཕན་བདེ་གསལ་བར་བྱེད་པར་ཤོག་ད་ད་ལྟའི་གནས་སྐབས་ལ་མོན་ཡུལ་དེ་སངས་རྒྱས་ཀྱི་བསྟན་པའི་འབྱུང་འགྱུར་གྱི་རེ་བ་རུ་བྱས་པ་ཡིན་ན། རེ་བ་བྱེད་ཆོག་ས་ཀྱི་ས་ཆ་ཆགས་བསྡད་ཡོད་རེད། ད་ལྟ་ཡང་སྤྱི་ཚོགས་ཀྱི་ནང་ལ་ཆོས་དད་མ་ཉམས་པ། སྤྱི་ཚོགས་ཀྱི་ནང་ལ་ཡུལ་གྱི་གོམས་པའི་གཤིས་ལུགས་མ་ཉམས་པ། ཚང་མ་ལོ་ཆོས་ལ་དད་འདུན་དང་། བླ་མ་དཀོན་མཆོག་ལ་ཡིད་ཆེས་ཡོད་པའི་སྐབས་འདི་ལ་ཡ། ཨ་ནི་རབ་ཏུ་བྱུང་བ་ཚོས་དངོས་གནས་བསྟན་པ་འཛིན་སྐྱོང་སྤེལ་གསུམ་གྱི་བྱ་བ་ཅིག་གནང་གི་ཡིན་ནའི་གནང་ཡག་གི་གཞི་རྩ་ཡོད་བསྡད་པའི་བཟོ་འདྲ་ཅིག་རེད། དེ་འདྲ་ཡིན་ཙང་ཚང་མས་དགོངས་པ་རྒྱ་ཆེན་པོ་བཞེས། མཚོ་སྣ་རིན་པོ་ཆེ་ཞིང་ལ་གཤེགས་པ་དེའི་བཀའ་དྲིན་རྗེས་སུ་དྲན་ནས། ཁོང་གི་བཀའ་དྲིན་གསབ་ཡག་དང་། ཁོང་གི་མཛད་པ་འཕྲིན་ལས་ལུས་བསྡད་པ་དེ་བྱས་ཏེ་ཨ་ནི་མར་མཇུག་སྐྱོང་ཐུབ་ཡག་ཅིག་དང་། ཡུལ་ལུང་འདིའི་ནང་ལ་སངས་རྒྱས་ཀྱི་བསྟན་པ་མ་ཉམས་རྒྱུན་གནས་ཡོང་ཐུབ་ཡག་ཅིག་དེ་ནས་མཚོ་སྣ་རིན་པོ་ཆེ་ཡང་སྲིད་འཁྲུལ་བྲལ་མྱུར་དུ་བྱོན་ནས་སྐུ་གོང་མའི་མཛད་འཕྲིན་རྣམ་ཐར་བྱས་ཏེ་མཇུག་སྐྱོང་ཡང་བྱེད་ཐུབ་ཡག་ང་ཚོ་ཚང་མས་བླ་མ་དཀོན་མཆོག་གསུམ་ལ་ཡ། བླ་མ་ཚོགས་ཞིང་རྒྱ་མཚོ་ལ་ཡ་གསོལ་བ་ཤུགས་དྲག་ཏུ་བཏབ། ལྷག་པར་དུ་ད་རེས་འདི་སྨན་རྩིས་མའི་བླ་མའི་རྣལ་འབྱོར་དང་འབྲེལ་བ་ཡིན་ཙང་། ཨ་ནི་འཇམ་མགོན་ཙོང་ཁ་པ་ཡབ་སྲས་གསུམ་ལ་ཡ་གསོལ་བ་བཏབ་ན་ཏན་ཏན་མདུན་དུ་འགྲོ་མདོག་ཁ་པོ་རེད་བསམ་འདུག།